ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ནས་ཡང་ང་ཚོ་གཟའ་འཁོར་འདི་གི་ནང་ལོགས་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་དགུ་པ་ཤེས་རབ་ཀྱི་ལེའུ་དེ་ལ་ཡ་ཨ་ནི་སློབ་སྦྱོང་དང་རང་རང་སོ་སོ་གི་ཉམས་ལེན་གང་ཐུབ་ཐུབ། ཨོ་དེ་ནས་བྱེད་ཡག་གི་སྐལ་བ་བཟང་པོ་དེ་འདྲས་ཅིག་བྱུང་གི་ཡོད་སོང་ཙང་། ད་རང་རང་སོ་སོ་གི་ཁ་སང་སྔོན་མ་ནས་ཞུ་བ་ནང་བཞིན་བྱས་ནས། ཀུན་སློང་གཙང་མ་ཅིག་ཀུན་སློང་གཙང་མ་ཟེར་དུས་ཀུན་སློང་སྡུག་སྐྱ། འོ་བསམ་བློ་ངན་པ་དང་དེ་འདྲའི་དབང་དུ་མ་སོང་བ་ཅིག་བྱས། ཨ་ནི་ཀུན་སློང་རྒྱ་ཆེན་པོ་ཟེར་དུས་སྒང་ལ་ཡ་ཅིག་སོ་སོ་གཅིག་པུ་ཅིག་སྐྱིད་ཐུབ་བདེ་ཐུབ་དེ་འདྲ་མ་ཡིན་པ། ཅིག་རང་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ། འོ་དེ་འདྲ་ཅིག་བསམ་བློ་བཏང་ན་ཀུན་སློང་རྒྱ་ཆེན་པོ་ཟེར། འོ་དེ་འདྲ་གི་ཐོག་ནས་ད་ཅིག་གཟབ་གཟབ་བྱས་ནས་ཉན་པ་ཡིན་ན། འོ་དེ་ནས་ཡང་རང་རང་སོ་སོ་གི་ཅིག་དཀའ་ལས་གང་རྒྱབ་པ་དེ་ཡ་ཅིག་ག་རེ་ཟ། གཙང་མ་ཅིག་དང་ཨ་ནི་རླབས་ཆེན་པོ་ཅིག་ཆགས་འགྲོ་ཡ། འོ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་དཔེ་མི་སྲིད་ཀྱི་ཆེན་པོ་རེད། དེ་ནས་ད་ང་ཚོ་ཁ་སང་ཆོས་ཀྱི་བདག་མེད་གཏན་ལ་ཕབ་པ་དེ་ལ་ཡ་མ་དེ་འདྲ་བཤད་འོང་དུས་སྒང་ལ་དྲན་པ་ཉེར་བཞག་བཞིའི་སྒོ་ནས་གཏན་ལ་འབེབས་པ་དེ་འགྲོ་ཚར་རེད། དེ་ནས་ད་ཡང་དེའི་འོག་དེ་ལ་མ་རང་བཞིན་མེད་པ་གཏན་ལ་འབེབས་འོང་དུས་སྒང་ལ། འོ་ན་དེ་འདྲ་ཡིན་པ་ཡིན་ན་རང་བཞིན་མེད་པ་ཡིན་ན་གཟུགས་སྒྲ་ལ་སོགས་པ་ཀུན་རྫོབ་པའི་ཆོས་དེ་ཚོ་རང་བཞིན་མེད་པ་ཆགས་འགྲོ་གི་རེད། དེ་རང་བཞིན་མེད་པ་ཆགས་སོང་ན་མེད་འགྲོ་གི་རེད། མེད་སོང་པ་ཡིན་ན་ཀུན་རྫོབ་བདེན་པ་མེད་པ་ཆགས་འགྲོ་གི་རེད། ཀུན་རྫོབ་བདེན་པ་མེད་པ་ཆགས་སོང་པ་ཡིན་ན་ཨ་ནི་དོན་དམ་བདེན་པ་ཟེར་ཡ་དེ་ཡོང་གི་མ་རེད། དེ་ནི་བདེན་པ་གཉིས་ཀྱི་རྣམ་གཞག་མི་མཐུན་པ་ཆགས་འགྲོ་གི་འདུག་ཟེར་ནས། ད་དེ་ལ་སོགས་པའི་བདེན་གཉིས་མི་མཐུན་པའི་རྩོད་པ་མང་པོ་ཅིག་བརྒྱབ་ནས། འོ་དེ་འདྲ་བྱས་སོང་། འོ་ད་དེ་ཚོ་ཚང་མ་དེ་ཕར་རྩོད་པ་དེ་ཚོ་ཕར་སྤངས་དེ་འདྲ་བྱས་ནས། ད་ལྟ་དེ་རིང་ང་ཚོ་སྐབས་སུ་བབ་པ་དེ། ད་541གི་མཐའ་དེ་ལ། གསུམ་པ་བདག་མེད་སྒྲུབ་བྱེད་ཀྱི་གཏན་ཚིགས་དགོད་པ་ལ་གསུམ་ཟེར་བ་དེ་རེད་ད། ད་བདེན་པ་གཉིས་ཀྱི་རྣམ་གཞག་ཨ་ནི་སྟོང་པ་ཉིད་གཏན་ལ་འབེབས་ཚུལ། ད་སྟོང་པ་ཉིད་གཏན་ལ་འབེབས་པ་ལ་ཨ་ནི། སྟོང་པ་ཉིད་གཏན་ལ་འབེབས་པའི་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་ག་རེ་ག་རེ་ཡོད་རེད་ཟེར་ན། ད་འདི་ནི་མ་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་མ་གསུང་དགོས། ད་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ག་རེ་རེད་ཟེར་ན། རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར། རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ན། འདི་རྡོ་རྗེ་ཟེར་ཡ་དེ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ལག་ན་རྡོ་རྗེ། ད་དེ་ཁོ་གཏམ་རྒྱུད་དེ་དེ་འདྲའི་ནང་ལ་ཡོད་ཡིན་ས་ར། ཨ་ནི་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ལག་པ་ལ་ཡ་དེ་ནི་རྡོ་རྗེ་ཅིག་ཡོད་རེད། རྡོ་རྗེ་དེ་ལ་ཟུར་བཞི་དེ་འདྲ་ཡོད་རེད། དེ་འདྲ་གི་དཔེ་དེ་ཟུར་དེ་འདྲ་བྱས་ནས་ཕར་ཚུར་གཡུག་འོང་དུས་སྒང་ལ། དེ་ཟུར་རེ་རེ་གི་ལྷ་མ་ཡིན་གྱི་གྲོང་ཁྱེར་དེ་ཚོ་ཕར་ཨ་ནི་འཇོམས་འགྲོ་གི་རེད་ཟེར་ནས། ད་དེ་འདྲ་གི་ལོ་རྒྱུས་ད་ཁོ་ལོ་རྒྱུས་ཀྱི་ནང་ལ་དེ་འདྲ་ཡོང་གི་ཡོད་ས་རེད། འོ་དེ་ལོ་རྒྱུས་དང་མཐུན་པ་བྱས་ནས་དེ་ལ་ཡང་མིང་དེ་འདྲ་བཏགས་བཞག་ད་དོན་དག་འདི་གི་གཏན་ཚིགས་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་གི་ཟུར་རེ་རེ་གི་ཨ་ནི་ལོག་རྟོག་ཨ་ནི་ཆེན་པོ་དེ་ཚོ་མ་གཞོམ་ཐུབ་ཀྱི་ཡོད་སོང་ཙང་། འཇོམས་ཐུབ་ཀྱི་ཡོད་སོང་ཙང་། ལོག་རྟོག་དེ་ཚོ་སེལ་ཐུབ་ཀྱི་ཡོད་སོང་ཙང་། འོ་དེ་གསུང་དགོས་རེད། རྡོ་རྗེ་གཟེགས་མའི་གཏན་ཚིགས་དེ་ལ་ཡ་ཅིག་འོ་རྟགས་དེ་བྱས། དེ་ནས་རྟེན་འབྲེལ་གྱི་གཏན་ཚིགས། འོ་ད་ཅིག་ང་ཚོ་རྟེན་འབྲེལ་གྱི་གཏན་ཚིགས་ད་དེ་ནམ་རྒྱུན་ཅིག་རྣམ་པ་ཚོ་ཚང་མས་ཅིག་གོ་གོ་བ་འགྲོ་ཡིན་གྱི་རེད་བསམ་གྱི་འདུག་རྟེན་འབྲེལ་གྱི་གཏན་ཚིགས་ད་ག་རེ་ཡིན་པ་ཡིན་ན། ཕུང་པོ་ཡིན་ན་རེད། དེ་རང་བཞིན་གྱིས་མེད་དེ་ཁོ་རྟེན་འབྲེལ་རེད་འདུག་ཨ་ཟེར། རྟེན་འབྲེལ་གྱི་རྒྱུ་མཚན། རྟེན་འབྲེལ་ཡིན་པ་རྒྱུ་མཚན་དུ་བྱས་ནས་རང་བཞིན་མེད་པ་གཏན་ལ་འབེབས་པ་དེ་རེད། དོན་ནི་དེ་ནི་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་ཡ་གཅིག་རེད། འོ་རང་རྒྱུའི་དུས་སུ་ཡོད་པར། དཔེར་ན་ད་མྱུ་གུ་ལ་སོགས་པ་དེ་ཚོ་རང་བཞིན་གྱིས་ཡོད་མ་རེད། རང་བཞིན་གྱིས་ཡོད་ན་རང་གི་རྒྱུ་དུས་ན་ཡོད་པར་དེ་ནི་སྐྱེ་གི་མ་རེད། རང་གི་རྒྱུ་དུས་ན་མེད་པར་དོན་དམ་པར་སྐྱེ་གི་མ་རེད་ཟེར། འོ་ད་དེ་འདྲ་གི་ཡང་ཁོ་རང་ལ་གཏན་ཚིགས་ཅིག་བཀོད་ཡ་ཡོད་རེད། འོ་ད་དེ་ཟེར་གི་རེད། ཡོད་མེད་སྐྱེ་འགོག་གི་གཏན་ཚིགས་རྣམས་གཏན་ཚིགས་སོ་ཟེར། ད་འདི་ནང་ལ་གཏན་ཚིགས་གསུམ་འདྲ་ཅིག་བཀོད་འདུག་འོ་དེ་ནམ་རྒྱུན་ནས་དེ་ནས་གཅིག་ཏུ་དྲིལ་གྱི་གཏན་ཚིགས་ཟེར་འདྲ་དེ་ནས་ནམ་རྒྱུན་འོ་དེ་ནས་ཡོང་གི་ཡོད་རེད། ཡ་ད་དེ་འདི་ནང་ལ་གཅིག་ཏུ་དྲིལ་གཏན་ཚིགས་དེ་གསུངས་མི་འདུག་ད་དང་པོ་དེ་ག་རེ་རེད་ཟེར་ཏེ། རྡོ་རྗེ་གཟེགས་མའི་གཏན་ཚིགས་ལ་ལྔ་འདུག་ཨ། ཁོ་རང་ལ་ཡང་ནང་ཚན་ལྔ། རྒྱུ་མེད་དུ་སྐྱེ་བ་དགག་པ། རྟག་པའི་རྒྱུ་གཞན་ལས་སྐྱེ་བ་དགག་པ་དང་། གཙོ་བོ་རྟག་པ་ལས་སྐྱེ་བ་དགག་པ་དང་། རྒྱུ་མེད་དགག་པའི་དོན་བསྡུ་བ་དང་། ཨ་ནི་བདག་གཞན་གཉིས་ཀ་ལས་སྐྱེ་བ་དགག་པའོ། འོ་ད་འདི་འདྲ་གི་ལྔ་གསུངས་ཡོང་གི་འདུག་ད་དང་པོ་དེ་ག་རེ་རེད་ཟེར་ཏེ། རྒྱུ་མེད་དུ་སྐྱེ་བ་དགག་པ་ཟེར་དེ་རེད། ད་འདི་རྒྱུ་མེད་དུ་སྐྱེ་བ་དགག་པ་ཞེས་པའི་རྒྱུ་མེད་འདོད་མཁན་དེ་སུ་རེད་ཟེར་དུས་སྒང་ལ་ཡ། དེ་ནི་ད་འདི་ནང་ལ་ཡོད་པ་ནང་བཞིན་རྒྱང་འཕེན། ང་ཚོ་གྲུབ་མཐའ་སྨྲ་བ་བྱས་པ་ཡིན་ན་ད་ཕྱི་ནང་གི་གྲུབ་མཐའ་སྨྲ་བ་གཉིས་རེད། ནང་པའི་གྲུབ་མཐའ་གི་ནང་ལོགས་ལ་རྒྱུ་མེད། དེ་ནི་རྒྱུ་མེད་པའི་འབྲས་བུ་འདོད་མཁན་ཡོད་མ་རེད། ད་ཡིན་ན་ཡང་ཕྱི་རོལ་པའི་དེ་ནི་གྲུབ་མཐའ་གི་ནང་ལོགས་ལ་འོ་དེ་ནི་རྒྱུ་མེད་དུ་སྐྱེ་བ་དང་སྐྱེ་བ་སྔ་ཕྱི་མི་འདོད་པ་དང་འདོད་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། ད་སྐྱེ་བ་སྔ་ཕྱི་མི་འདོད་མཁན་དང་ ཨ་ནི་ཡང་འབྲས་བུ་ཁ་ཤས་ཁ་ཤས་དེ་ནི་རྒྱུ་མེད་ལས་སྐྱེ་བ་ཡིན་པར་འདོད་བསྡད་མཁན་དེ་སུ་རེད་ཟེར་ན་རྒྱང་འཕེན་རེད། ད་རྒྱང་འཕེན་གྱི་ཡང་དངོས་པོ་ཐམས་ཅད་ད་ཁོ་རྒྱུ་མེད་ལས་སྐྱེ་བ་འདོད་ཀྱི་ཡོད་ན་མེད་ན་དང་། ད་དེའི་ནང་ནས་ཁ་ཤས་ཁ་ཤས་ཁོ་འདི་ནང་ལ་འདུག་རྒྱང་འཕེན་པ་སོགས་ན་རེ། ད་དེའི་ནང་ལ་སོགས་ཁོངས་ཅིག་ཡང་འདུག་དེ་སོགས་ཁོངས་འདི་ནང་ལ་ག་རེ་ཡོད་པ་ཡིན་ན། རྒྱང་འཕེན་པ་སོགས་ན་རེ། རྨ་བྱའི་མདོངས་ཁྲ་ལ་སོགས་པ་འགའ་ཞིག་གིས་བྱེད་པ་མང་མཐོང་ལ། ད་རྨ་བྱ་གི་སྒྲོ་མདངས་དང་ཧ་ཅང་གི་ཚོས་གཞི་དཔེ་འདྲ་མི་འདྲ་ཡོད་མཁན་དེ་འདྲ་ཅིག་རེད་འདུག་འོ་དེ་ཚོས་གཞི་རེ་རེ་རེ་ནས་ནི་བྱེད་པ་པོ་འདྲ་བོ་དེ་ནི་ཁོ་དེ་བཟོ་བསྡད་མཁན་འདྲ་བོ་དང་དེ་འདྲའི་སུ་གང་ཡོད་མ་རེད། འོ་དེ་ཚོ་རྒྱུ་མེད་ལས་སྐྱེ་བ་རེད། པདྨའི་འདབ་མའི་རྩུབ་པ་དང་འཇམ་པ། འཇམ་ཤ་སོགས་དང་། ཡང་ང་ཚོ་མེ་ཏོག་པད་མ་གི་འདབ་མ་དེ་ཚོ་དཔེ་འཇམ་པོ། ཁ་ཤས་ཁ་ཤས་དཔེ་འཇམ་པོ། ཡང་ཁ་ཤས་ཁ་ཤས་རྩུབ་པོ། ད་དེ་འདྲའི་གི་འདྲ་མི་འདྲ་ཡོང་གི་འདུག་ཨ། དེ་ཚོ་ཡང་ཅིག་དམིགས་བསལ་གྱི་བཟོ་བ་པོ་ཅིག་ཡོད་མ་རེད། དེ་ཡིན་ན་ཡང་དེ་ཚོ་ཡང་ཁོ་རྒྱུ་མེད་པ་ལས་སྐྱེས་པ་རེད། འོ་དེ་རེད། དེ་ནས་ཚེར་མའི་རྣོ་བ་སོགས། འོ་དེ་ཡང་ང་ཚོ་ཚེར་མ། ཚེར་མ་དཔེ་མགོ་རྩེ་མོ་དང་དཔེ་རྣོན་པོ་ཁབ་ནང་བཞིན་རེད་འདུག་ཨ། འོ་དེ་འདྲའི་གི་རྣོན་པོ་བཟོ་བསྡད་མཁན་སུ་གང་ཡོད་མ་རེད། ཁོ་ཚེར་མ་རྣོན་པོ་དེ་ཚོ་དཔེ་དེ་ནས་ཅིག་དཔེ་བརྡར་ནས་དཔེ་རྣོན་པོ་བཟོ་བསྡད་མཁན་སུ་གང་ཡོད་མ་རེད། འོ་དེ་ཚོ་ཡང་རྒྱུ་མེད་ལས་སྐྱེ་བ་རེད། རྣོ་བ་སོགས་བྱེད་པ་པོ་སུས་ཀྱང་མ་བྱས་པའི་ངོ་བོ་ཉིད་ལས་བྱུང་བ་ཡིན་ནོ། ཁོ་རང་རང་བཞིན་གྱིས་སྐྱེ་བ་རེད་མ་གཏོགས། ཨ་ནི་ཁོ་རྒྱུ་རྐྱེན་འདྲ་བོ་འདྲ་མི་འདྲ་གི་དེ་འདྲའི་ཅིག་སྐྱེ་ཡོད་མ་རེད། ད་དེ་ནང་བཞིན་ང་ཚོ་ནམ་རྒྱུན་ནས་དེ་ནས་ཤ་བ་དང་དེ་འདྲའི་ད་དེ་ར་མ་དང་ལུག་དང་དེ་འདྲའི་གི་དེ་ནས་རིལ་མ་ཟེར་གི་རེད། ད་ར་མ་གི་རིལ་མ་དང་ལུག་གི་རིལ་མ་ཟེར་གི་རེད། རི་བོང་གི་དེ་ནས་རིལ་མ་ཟེར་གི་རེད་མ་གཏོགས་གང་ག་དེ་བཙོག་པ་ཟེར་གི་མ་རེད་དེ། མི་གི་བཙོག་པ་དང་ཁྱི་གི་དེ་འདྲའི་འདྲ་བོ་ལབ་གི་རེད་མ་གཏོགས། ཨ་ནི་དཔེར་ན་ང་ཚོ་བ་ཕྱུགས་དང་དེ་ཚོ་ལ་དེ་ནས་སྐྱུར་བ་ཟེར་གི་རེད། ར་དང་དེ་ཚོ་གི་དེ་ནས་རིལ་མ་ཟེར་གི་རེད། དེ་རིལ་རིལ་རེད་བ། ཁོ་ཚོ་གི་དེ་ནས་རིལ་རིལ་དེ་དེ་ཡང་རིལ་རིལ་བཟོ་བསྡད་མཁན་སུ་གང་ཡོད་མ་རེད། དེ་ཡང་རྒྱུ་མེད་སྐྱེ་བ། ད་དེ་འདི་ནང་ལ་དམིགས་བསལ་མི་འདུག་མ་གཏོགས། ད་དེ་ལ་སོགས་པ་དེ་འདྲའི་གི་ཁོ་རང་གི་དེ་ཚོ་རྒྱུ་མེད་ལས་སྐྱེ་བ་རེད། དེ་འདྲའི་ལ་འོ། ད་དེ་འདྲའི་ལ་འོང་དུས་སྒང་ལ་ད་ལྟ་ཡུལ་གྱི་སྒང་ལ་རྒྱུ་མེད་ལས་སྐྱེ་བ་དགག་ས་གི་དེ་ལོག་རྟོག་རྒྱུ་མེད་པ་རེད། རྒྱུ་མེད་པ་ལས་འབྲས་བུ་སྐྱེ་གི་རེད། འོ་དེ་དང་དེ་ཚོ་ལ་བྱེད་པ་པོ་གཞན་ཡོད་མ་རེད་དེ། ཁོ་ཚོ་དེ་འདྲའི་རང་ངོ་བོ་ཉིད་ཀྱིས་སྐྱེ་བ་རེད་ཟེར་ཏེ་རྒྱུ་མེད་ལས་སྐྱེ་བ་རེད་ཟེར་ནས་ལོག་རྟོག་དེ་གཙོ་བོ་དེ་སུ་ལ་དེ་འདྲའི་ལོག་རྟོག་དེ་ཡོད་རེད་ཟེར་ཏེ་གྲུབ་མཐའ་སྨྲ་བའི་ནང་ཚན་གྱི་དེ་ནི་རྒྱང་འཕེན་ལ་སོགས་པ་རེད། ད་འདི་ནང་དངོས་སུ་རྒྱང་འཕེན་དུ་ལབ་བཞག་རེད་མ་གཏོགས། ད་ང་རང་ཚོ་རང་རང་སོ་སོ་ལ་དེ་ད་ག་རེ་སུས་བྱས། ཁོ་རང་རང་ད་ག་ཟེ་ཁོ་རང་གྲུབ་རྒྱུ་རེད་མ་གཏོགས་དེ་ལ་ཡང་རྒྱུ་རྐྱེན་ཅིག་ཞེ་དྲག་དགོས་ས་མ་རེད་བསམ་པ་རེད། དཔེར་ན་ང་ཚོ་རི་དང་ཡ་བྲག་དང་ཤིང་དང་ད་དེ་འདྲའི་འདྲ་མི་འདྲ་དེ་འདྲའི་མཐོང་འོང་དུས་སྒང་དེ་ཚོ་རྒྱུ་རྐྱེན་ལས་སྐྱེས་པ་རེད་ཟེར་ཏེ། དེ་ཚོ་ག་འདྲ་བྱས་ནས་རྒྱུ་རྐྱེན་ལས་སྐྱེས་པ་རེད་ཟེར། དེ་འདྲའི་བཟོ་བསྡད་མཁན་སུ་ཡོད་རེད་ཟེར། ཨ་འགྲོ་སོ་སོ་ལ་ཡང་དེ་འདྲའི་ལོག་རྟོག་འདྲ་མི་འདྲ་སྐྱེ་སྲིད་ཀྱི་རེད་བ། ད་ནང་བཞིན་ང་ཚོ་ལ་ཅིག་བདེ་བ་དང་སྡུག་བསྔལ་ཟེར་འདྲ་བོ་དེ་ཚོ་འོང་དུས་སྒང་བདེ་བ་དང་སྡུག་བསྔལ་དེ་ལ་ཡང་རྒྱུ་དང་རྐྱེན་འདྲ་བོ་དེ་འདྲ་དེ་ཅི་ཡོད་ས་མ་རེད་བསམ་པ་འདྲ་བོ་ཅིག་འོ་དེ་འདྲ་དྲན་པ་ཡིན་ན་ཁ་ཤས་དྲི་བ་ཁོ་རང་དེ་འདྲ་དྲི་སྙིང་འདོད། དེ་འདྲ་དེ་འདྲ་བྱུང་གི་འདུག་ཟེར། དེ་ག་རེ་རེད་ཟེར། དེ་འདྲ་ཟེར་བྱུང་དགོས་ཡ། ཁ་སང་རྒྱལ་བ་རིན་པོ་ཆེ་ཨ་ནི་གསུང་ཆོས་དེའི་ནང་ལ་ཡང་དེ་ནི་ཁོ་གི་གཅིག་གི་དེ་འདྲ་སོང་། དེ་རིང་སང་ཉིན་འཛམ་བུ་གླིང་ཁོ་རང་ལ་དཔེ་མཉམ་དུ་དེ་འདྲ་གི་ན་ཚ་གི་དཀའ་ངལ་ཅིག་མཉམ་དུ་སྤྲད་བཞག་རེད། ད་ག་རེ་བྱས་ནས་ཡོང་རེད་ཟེར། ཁ་ཤས་ཁ་ཤས་ཀྱིས་ལས་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་དེ་འདྲ་ལབ་ཡོད་རེད་ཟེར། ཡིན་ན་དེ་གཙོ་བོ་ག་རེ་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་དུས་སྒང་དེ་དྲི་བ་དེ་ཁོ་རང་དངོས་སུ་དེ་འདྲ་མ་བྱས་པ་ཡིན་ན། དེ་འདྲ་ཅིག་དང་མཉམ་དུ་དེ་འདྲ་ཅིག་བྱུང་མི་སྲིད་པ་འདྲ་བོ་ཅིག་རེད། དེ་ག་འདྲ་བྱས་ནས་བྱུང་དེ་བྱུང་སྟངས་འདྲ་བོ་ཁྱོན་ནས་མི་འདུག་ཨ་འདྲ་བོ། འོ་ད་དེ་འདྲ་གི་སོ་སོ་ལ་ཡང་དོགས་པ་དེ་དེ་འདྲ་ཡོང་གི་ཡོད་རེད་བ། ཡིན་ན་ཡང་དེ་ལ་དེ་ནི་ང་ཚོ་ནམ་རྒྱུན་ནས་འབྲས་བུ་དེ་ལ་ཡང་རྒྱུ་མཐུན་གྱི་འབྲས་བུ། རྣམ་སྨིན་གྱི་འབྲས་བུ། བདག་པོ་ཡི་འབྲས་བུ་ཟེར་ནས་དེ་ནི་བདག་འབྲས་ཟེར་ཡ་ཅིག་ཡོད་རེད། བདག་འབྲས་ཟེར་དུས་སྒང་ལ་ང་ཚོ་རྒྱུ་མཐུན་གྱི་ལས་བསགས་པ་ལ་བརྟེན་ནས་ཡང་རྒྱུ་མཐུན་གྱི་ཐོག་ནས་ཡང་དེ་འདྲའི་གི་རྐྱེན་ངན་ཆག་སྒོ་ཁོ་མང་ང་ལ་ཡང་མཉམ་དུ་ཡོང་ཡ་དེ་འདྲའི་ཡང་ཡོང་གི་རེད། དེ་ཚོ་ང་ཚོ་མཉམ་དུ་རྒྱུ་མཐུན་གྱི་ལས་བསགས་པ་འོ་དེ་འདྲ་ཡོང་གི་རེད། འོང་། ད་རྒྱུ་མཐུན་གྱི་ལས་བསགས་པ་ག་རེ་ཡོད་རེད། དེ་ཡོང་ཤེས་ཀྱི་མ་རེད་བ། དེ་འདྲ་ལབ་པ་ཡིན་ན། དེ་ཡོང་མི་ཡོང་དཔེར་ན་ང་ཚོ་དཔེ་འདྲ་བོ་བཞག་པ་ཡིན་ན། ངས་དཔེ་བཞག་པ་ཡིན་ན། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་ཡང་ག་རེ་རེད་ཟེར་དུས་སྒང་ལ་ཡང་ང་ཚོ་བོད་མི་རེ་རེ་གི་ག་རེ་ཟེར་སྒོར་མོ་གཅིག་དང་གཅིག་རེ་དེ་འདྲ་ཅིག་ཡ་མི་རེ་གི་དེ་ཁྱོན་ནས་ཆད་མ་བཅུག་ཟེར། དེ་དང་ངེས་པར་དུ་ཡར་བསྡུ་དགོས་ཀྱི་ཡོད་ཟེར། འོ་དེ་ནི་ང་ཚོ་མི་ཚང་མ་གི་དེ་འདྲ་ཡར་བསྡུ་ནས་འོ་དེ་ཡི་ག་རེ་ཟེར་དེ་ལས་སྒོར་མོ་གཅིག་རེ་གཉིས་རེ་ད་དེ་འདྲ་ངས་ཡག་པོ་ཅིག་དྲན་གི་མི་འདུག་ཟེར། དེ་འདྲ་ཅིག་ཡར་བསྡུ་ནས་འོ་དེ་ཚོ་ཚང་མ་དེ་བྱས་ནས་བོད་ཀྱི་རྡོ་རྗེ་གདན་ལ་རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་ཅིག་ལ་ཡ་ཨ་ནི་རྡོ་རྗེ་གདན་གྱི་དེ་ནི་སྟོན་པ་ སྐུ་ལ་ཡ་དེ་ནི་ལྷུང་བཟེད་དང་། ཨ་ནི་ད་ག་ནང་བཞིན་གྱི་འོ་དེ་ནི་ན་བཟའ་གསོལ། ཨ་ནི་སྐུ་ལ་ཡ་དེ་ནི་གསེར་འོ་དེ་ནི་གསོལ། འོ་དེ་ནི་བྱས་རེད་བ། དེ་ཚོ་ག་རེ་རེད་ཟེར། ང་ཚོ་བོད་མིའི་སྤྱི་མཐུན་གྱི་བསོད་ནམས་ཟེར་ཡ་དེ་དེ་འདྲ་ཅིག་རེད། འོ་ད་ག་ནང་བཞིན་གྱི་ང་ཚོ་མཉམ་དུ་འཛོམས་ནས་ཨ་ནི་མ་ཎི་མཉམ་དུ་བསགས་ཡ་འདྲ་བོ་དང་། ད་དེ་ནས་མཉམ་དུ་སོ་སོ་གི་ཅིག་དེ་འདྲ་མང་པོ་ཅིག་བྱས་ཡོད་རེད་བ། དེ་ནང་བཞིན་ང་ཚོ་མི་མང་པོ་མཉམ་དུ་མཐུན་པོ་བྱས་ནས་ཡང་ང་ཚོ་སྤྱི་ཚོགས་དཀྲུག་ཤིང་འདྲ་མི་འདྲ་རྒྱབ་ཡ་འདྲ་བོ་དང་། ད་མི་ལ་ཁ་འདྲ་མི་འདྲ་བཏང་ཡ་འདྲ། ཁོ་ཚོགས་པ་ཚོགས་པ་བཟོ་དགོས་ན་རེད། ག་རེ་ག་རེ་བཟོ་དགོས་ན། འོ་དེ་འདྲ་བཟོ་ནས་ཕ་ཕ་ཡ་ཡ་མ་མ་བྱས་ནས་སྤྱི་ཚོགས་བརྡབ་དཀྲུག་བཏང་དེ་འདྲ་བྱས་པ་ཡིན། དེ་ཚོ་ལ་བརྟེན་ནས་ཡང་སྤྱི་མཐུན་གྱི་བསོད་ནམས་མ་ཡིན་པའི་ལས་བསགས་ཡོད་རེད། འོ་དེ་རེད། ད་ག་ནང་བཞིན་གྱི་ཅིག་དགྲ་འདྲ་བོ་ཅིག་རྒྱབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་མི་མང་པོ་ཅིག་མི་སྟོང་ཕྲག་མང་པོ་མཉམ་དུ་འཛོམས་ནས་གྲོས་ཀ་བྱས་དེ་འདྲ་བྱེད་ཀྱི་རེད་བ། དེ་འདྲ་བྱས་ནས་མཉམ་དུ་དེ་འདྲ་འོ་དེ་འདྲ་ཅིག་དམག་རྒྱབ་ས་ལ་དེ་འདྲ་མི་ག་ཚོད་འགྲོ་དགོས་ན་དེ་འདྲ་བྱས་ཏེ། དེ་མཉམ་དུ་གྲོས་ཀ་བཟོ་མཁན་ག་ཚོད་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་གི་མཉམ་དུ་ལས་བསགས་འགྲོ་གི་ཡོད་རེད་བ། ང་དེ་ལ་ཡ་དེ་ནི་ཡུལ་གྱི་འགྲོ་མེད་དེ་ནི་ལབ་ས་ཡོད་མ་རེད། དེ་ནི་ཁོ་ཁྲིམས་ལ་ཐུག་པ་ཡིན་ན་ཡང་དེ་དང་འབྲེལ་བ་ཡོད་པ་ག་ཚོད་ཡོད་པ་ཡིན་ན་ཚང་མ་དེ་ནི་ཁྲིམས་ཁང་ལ་འགྲོ་དགོས་འདུག་བ་དེ། འོ་ད་དེ་འདྲ་བྱས་ནས་མཉམ་དུ་དེ་ནི་ལས་བསགས་པ་ཡོད་རེད། ད་ངས་འདི་ག་བ་འདྲ་བོ་ཞིག་བྱས་ནས་འགྲོ་སོང་ཟེར་དུས་སྒང་ལ། བྱས་ཙང་ང་ཚོ་འདི་རྒྱུ་མེད་ལས་སྐྱེ་བ་འདོད་མཁན་དེ་སུ་རེད་ཟེར་དུས་རྒྱང་འཕེན་ལ་སོགས་པ་དང་། ད་དེ་དངོས་སུ་རྒྱང་འཕེན་བཞག་ཡོད་རེད། དེ་ནི་སྤྱིར་བཏང་གི་བྱས་ན་ང་རང་ཚོ་ལ་ཡང་པ་རི་པ་རི་དེ་འདྲའི་དོགས་པ་སྐྱེ་སྲིད་གི་རེད། དེ་འདྲའི་དོགས་པ་སྐྱེ་སྲིད་པའི་སྐབས་ལ་འདིའི་ནང་ལ་ཡང་དེ་ཚོ་ཕར་ཚུར་ག་འདྲ་ཅིག་དགག་འདུག་འོ་དེ་ལ་བསམ་བློ་ཡག་པོ་ཅིག་བཏང་བཞག་པ་ཡིན་ན་ཨ་ལས་ཨ་ལས་བསམ་པ་འདྲ་བོ་ཅིག་ཡོང་གི་རེད་བ། ཡ་ད་དེ་ཁོ་རང་གི་དོགས་པ་དེ་དེ་བྱས། ད་རྩ་བའི་ཐོག་ནས་དེ་ཕར་དགག་འོང་དུས་སྒང་ལ་ག་རེ་གསུང་གི་འདུག་རེ་ཞིག་འཇིག་རྟེན་མངོན་སུམ་གྱིས། རྒྱུ་རྣམས་ཐམས་ཅད་མཐོང་བ་ཡིན། འོ་དེ་རེད་ད། ད་ང་ཚོ་འཇིག་རྟེན་པ་དེ་ཚོ་ཡིན་པ་ཡིན་ན་ཡང་ཟེར། ཞིང་ཁར་རྨོ་བསྡད་མཁན་ཡིན་པ་ཡིན་ན་རེད། ཨ་ནི་ཅིག་བཟའ་ཚང་དེ་ནས་གཉེན་སྒྲིག་བྱས་ནས་དེ་ནས་སྤུ་གུ་སྐྱེས་བསྡད་མཁན་ཡིན་པ་ཡིན་ན་རེད། ད་ཅིག་སོ་སོ་ཚོང་རྒྱབ་མཁན་ཡིན་པ་ཡིན་ན་རེད། ད་ག་རེ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་རྒྱུ་དེ་འདྲ་ཅིག་ལ་བརྟེན་ནས་འབྲས་བུ་དེ་འདྲ་ཅིག་བྱུང་གི་ཡོད་པ་དང་། མངོན་སུམ་དུ་མཐོང་བའི་ཐོག་ནས་དེ་འདྲའི་དཀའ་ལས་རྒྱབ་བསྡད་ཀྱི་ཡོད་རེད་བ་ཟེར་བ་རེད། དེ་རེ་ཞིག་འཇིག་རྟེན་མངོན་སུམ་གྱིས། རྒྱུ་རྣམས་ཐམས་ཅད་མཐོང་བ་ཡིན། འཇིག་རྟེན་པ་དེ་ཚོ་གི་ཡིན་པ་ཡིན་ན་མངོན་སུམ་གྱི་ཐོག་ནས་དེ་ནི་དཔེ་མྱུ་གུ་ག་རེ་ཟེར། ས་བོན་ལ་བརྟེན་ནས་མྱུ་གུ་སྐྱེ་བ། དཔེར་ན་དཔྱིད་ཁ་དེ་ནི་ཞིང་ཁ་བཏབ་པ་ཡིན་ན་དེ་ལ་བརྟེན་ནས་སྟོན་ཁ་དེ་ལ་ཡང་སྟོན་ཐོག་ཡག་པོ་རག་ཡོད་པ། ཤིང་སྡོང་དེ་འདྲ་ཡག་པོ་བཏབ་པ་ཡིན་ན་ཤིང་འབྲས་ཡོད་པ་དེ་འདྲ་གི། དཔེར་ན་ཀུ་ཤུ་གི་ཤིང་སྡོང་དང་ཨ་མར་དེ་འདྲ་གི་ཤིང་སྡོང་དེ་ཚོ་བཏབ་ནས་ཡག་པོ་བྱས་པ་དེ་ལ་ཡང་སོ་ནམ་བྱས་དེ་འདྲ་བྱས་པ་ཡིན་ན་ནམ་ཞིག་གི་ཚེ་ན་དེ་ལ་ཡང་འབྲས་བུ་བཏགས་ཀྱི་ཡོད་པ་དང་། ཕ་མ་གཉིས་མཉམ་དུ་འཛོམས་པ་ལ་བརྟེན་ནས་སྤུ་གུ་སྐྱེ་གི་ཡོད་པ་དང་། མེ་ལ་བརྟེན་ནས་དུ་བ་འབྱུང་བ་དང་། མེ་ལ་བརྟེན་ནས་ཇ་ཁོལ་གི་ཡོད་པ་དང་། ཨ་ནི་དཔེ་ང་ཚོ་དེ་ནས་ཟ་མ་བཟོ་ཐུབ་ཡ་དེ་ཚོ་ཚང་མ་དེ་འཇིག་རྟེན་པའི་མངོན་སུམ་དུ་མཐོང་གི་ཡོད་རེད་བ། རྒྱུ་དེ་འདྲ་ལ་བརྟེན་ནས་འབྲས་བུ་འབྱུང་གི་ཡོད་པ་མངོན་སུམ་དུ་མཐོང་བསྡད་ཀྱི་ཡོད་རེད། འོ་དེ་གསུང་གི་རེད། རེ་ཞིག་འཇིག་རྟེན་མངོན་སུམ་གྱིས། རྒྱུ་རྣམས་ཐམས་ཅད་མཐོང་བ་ཡིན། པདྨའི་སྡོང་བུ་སོགས་ཡིས་ནི། རྒྱུ་ཡི་དབྱེ་བས་སྐྱེས་པ་ཡིན། ད་ལྟ་གི་ཡུལ་གྱི་སྒང་ལ་རྨ་བྱའི་གི་དེ་ནི་སྒྲོ་མདངས་འདྲ་མི་འདྲ་དང་། པདྨ་གི་འདབ་མ་ཨ་ནི་འཇམ་པོ་དང་རྩུབ་པོ་དང་དཀར་པོ་དང་དམར་པོ་སེར་པོ། ད་མེ་ཏོག་ཡིན་ན་སྣ་མ་སྣ་ཚོགས་འདྲ་མི་འདྲ། ཚོས་གཞི་འདྲ་མི་འདྲ་ཅིག་འོ་དེ་འདྲ་ཡོང་བསྡད་ཡ་དེ་དེ་ཁྱད་མཚར་དེ་འདྲ་ཅིག་ག་རེ་ཡོང་ཡིན་ན་བསམ་པ་འདྲ་བོ་དེ་འདྲ་ཡིན་པ། དེ་ཚོ་རང་རང་སྐྱེ་བྱེད་ཀྱི་ས་བོན་དེ་ལ་ཡ་དེ་འདྲ་གི་ཅིག་ཁོ་རང་སྔོན་པོ་སྐྱེ་བའི་ནུས་པ། ཁྲ་ཁྲ་སྐྱེ་བའི་ནུས་པ། དམར་པོ་སྐྱེ་བའི་ནུས་པ་དང་། ལོ་མ་འཇམ་པོ་སྐྱེ་བ་དང་། ལོ་མ་དེ་ནི་རྩུབ་པོ་སྐྱེ་བའི་ནུས་པ་ཚང་མ་དེ་ཁོ་རང་རྒྱུའི་ཁོ་རང་ས་བོན་དེ་ལ་བརྟེན་ནས་ཡོང་གི་རེད། ཁོ་རང་གི་རྒྱུ་ག་རེ་ཅིག་ཡིན་པ། འོ་ད་གཙོ་བོ་དེ་ས་བོན་དང་འོ་དེའི་རྒྱུ་རྐྱེན་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་བ་རེད། དེ་རྒྱུ་མེད་ལས་སྐྱེ་བ་བྱུང་བ་མ་རེད། པདྨའི་སྡོང་བུ་སོགས་ཡིས་ནི། རྒྱུ་ཡི་དབྱེ་བས་སྐྱེས་པ་ཡིན། རྒྱུའི་ཁྱད་པར་གྱིས་དེ་ནི་སྐྱེས་པ་རེད། ཁོ་རང་རྒྱུ་རང་གི་རྒྱུ་རྐྱེན་རྒྱུ་མེད་ལས་སྐྱེ་བ་མ་རེད། རྒྱུ་རྐྱེན་ལས་སྐྱེས་པ་རེད། ཁོ་རང་གི་ས་བོན་གྱི་ནང་ལོགས་ལ་ཡ་དེ་ནི་དམར་པོ་དང་སེར་པོ་དང་འཇམ་པོ་དང་ཁྲ་ཁྲ་ལ་སོགས་པ་དེ་བའི་སྐྱེ་བའི་ནུས་པ་ཚང་མ་དེ་ཡོད་རེད། དཔེར་ན་ང་ཚོ་ཕ་མ་གཉིས་ཀྱི་ས་བོན་ལ་བརྟེན་ནས་ཕ་མའི་ཕ་གི་དེ་ནི་ཁུ་བ་དང་མ་ཡི་ཁྲག་ལ་བརྟེན་ནས་ང་ཚོ་གི་གཟུགས་པོ་འདི་ལག་པ་སྐྱེ་བ། ལག་པ་དང་དེ་སེན་མོ་དང་ཐ་ན་སྐྲ་དང་མིག་གི་དབང་པོ་དང་། ད་དེ་ནི་གི་ཅིག་ལུས་པོ་གི་གྲུབ་ཆ་ཆ་ཚང་ཟེར་ཁོ་དེ་དེ་ནི་ཅིག་ག་འདྲ་ཅིག་ནས་བྱུང་རེད་ཟེར། འདི་མཛུབ་གུ་རེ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 ་ནས་འདི་ནས་འདྲ་བོ་ཅིག་ཅིག་གྲུབ་དགོས་ཡ་འདྲ་བོ་དང་། དེ་ནས་ཅིག་ལུས་ཀྱི་པར་བུ་དང་། ད་ལྟ་ང་ཚོ་གི་ཅིག་འདི་ཤ་རུས་འདུ་བྱེད་ཀྱི་ཕུང་པོ་གི་ལུས་ཀྱི་གྲུབ་ཆ་ལ་ག་འདྲ་ཅིག་ཡོད་པ་དང་། དེ་ཕ་མ་གཉིས་ཀྱི་རྫས་ཀྱི་ནང་ལོགས་ལ་དེ་སྐྱེ་བའི་ནུས་པ་དེ་ད་ག་རང་དེའི་ནང་ལ་ཡོད་རེད། མ་གཏོགས་དེ་ཚོ་རེ་རེ་གི་དེ་ནི་སྐྱེ་བའི་ནུས་པ་དེ་རེད་འདི་རེད་ཟེར་ང་ཚོ་རེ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 ་ནས་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་ཚན་རིག་པ་དང་དེ་ཚོ་གི་བས་དེ་ནི་ད་དེ་ཕྲ་མཐོང་ཆེ་ཤེལ་ལ་སོགས་པ་དེ་ཚོ་ལ་དེ་ནི་གཅིག་བྱས་ན་འོ་དེ་ཚོ་གི་འགྲེལ་བཤད་རྒྱབ་ཐུབ་ཡོད་ཀྱི་རེད་བ། འོ་དེ་དེ་གི་རྒྱུ་འགྲོ་ཡ་འདི་རེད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 ། འོ་དེ་ད་དོན་དག་དེ་གི་ནང་ལོགས་ལ་ཚང་མ་དེ་ སྐྱེ་བའི་ནུས་པ་དེ་ཡོད་པ་ནང་བཞིན་བྱས་ནས། ད་ག་ནང་བཞིན་གྱི་རྨ་བྱ་གི་སྒྲོ་མདོངས་ཡིན་ན་རེད། པདྨ་ཡི་མེ་ཏོག་ལ་སོགས་པ་གི་ཚོས་གཞི་འདྲ་མི་འདྲ་དང་། དེ་ནི་ལོ་མ་འཇམ་རྩུབ་ལ་སོགས་པ་དེ་ཚོ་ཚང་མ་ཡང་རང་རང་གི་ས་བོན་གྱི་ནང་ལོགས་ལ་དེ་སྐྱེ་བའི་ནུས་པ་དེ་ཚང་མ་ཡོད་རེད། རྒྱུ་ཡང་ཡིན་པས་སྐྱེད་པ་ཡིན། རྒྱུ་ཡིས་གང་གིས་བྱས་ཡིན་ཞེས་བྱས་ཤེ་ན། འོ་ན་དེ་འདྲའི་གི་རྒྱུ་དེ་ལ་དེ་འདྲའི་ནུས་པ་ཅིག་སུས་སྤྲད་རེད། རྒྱུ་དེ་ལ་དེ་འདྲའི་ནུས་པ་ཡོད་པ་དེ་ག་འདྲ་བྱས་ནས་བྱུང་བ་རེད། དེ་ཡང་ཁོ་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད། འོ་དེ་རེད་ད། རེད་བ་ཡ། ང་ཚོ་དཔེར་ན་ང་ཚོ་གི་ལུས་ཀྱི་གྲུབ་ཆ་དེ་ཕ་མའི་ལུས་ཀྱི་ཆ་ཤས་ཁུ་ཁྲག་ལ་བརྟེན་ནས་བྱུང་བ་རེད། ཕ་མའི་ལུས་ཀྱི་ཆ་ཤས་ཀྱི་ཁུ་ཁྲག་དེ་ག་རེ་ཕ་མའི་ལུས་ལ་བརྟེན་ནས་བྱུང་བ་རེད། ཕ་མའི་ལུས་དེ་ག་བ་ནས་བྱུང་བ་རེད། ཕ་མའི་ཕ་མ་གི་ལུས་ལ་བརྟེན་ནས་བྱུང་བ་རེད། དེ་འདྲ་བྱས་ནས་ཡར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 ་དེ་ཡར་འགྲོ་འགྲོ། འོ་ད་དེ་ནང་བཞིན་བྱས་ནས་འདི་གསུང་དགོས་རེད་མ་གཏོགས། དེ་ཅིག་གཞན་དང་རྟག་པ་རང་བྱུང་གི་སྐྱེ་བ་རྒྱུ་མེད་ལས་སྐྱེ་བ་རེད་ཟེར་ནས་དེ་འདྲའི་གི་མགོ་བཏགས་དགོས་ཡ་ཡོད་མ་རེད། རྒྱུ་ཡི་དབྱེ་བས་བྱས། འོ་དེ་ནི་རྒྱུ་ཡི་དབྱེ་བས་སྐྱེད་པ་ཡིན། རྒྱུ་ཡིས་གང་གིས་བྱས་ཤེ་ན། སྔར་གྱི་རྒྱུ་ཡི་ཉིད་ལས་སོ། བྱས་ཙང་རྒྱུ་ཡི་དབྱེ་བ་དེ་འདྲའི་མི་འདྲ་བ་མང་པོ་དང་། རྒྱུ་ལ་དེ་འདྲའི་ནུས་པ་ཡོད་པ་དེ་ག་འདྲ་བྱས་རེད། ཁོ་རང་གི་སྔ་ལོགས་སུ་བྱུང་བའི་ཁོ་རང་གི་ཡང་ཉེར་ལེན་གྱི་རྒྱུ་ལ་སོགས་པ་ལ་བརྟེན་ནས་བྱུང་གི་ཡོད་རེད། སྔར་གྱི་རྒྱུ་ཡི་ཉིད་ལས་སོ། ཅིའི་ཕྱིར་རྒྱུ་ཡིས་འབྲས་སྐྱེད་ནུས། ག་རེ་བྱས་ནས་དེ་ནི་རྒྱུ་དེ་ལ་བརྟེན་ནས་འབྲས་བུ་སྐྱེ་བའི་ནུས་པ་དེ་ཡོད་རེད་ཟེར་ན། སྔར་གྱི་རྒྱུ་ཡི་མཐུ་ཉིད་ལས། འོ་དེ་སྔ་མ་སྔ་མ་རྒྱུ་སྔ་མ་སྔ་མ་སྔ་མ་ཚོགས་པ་ལ་བརྟེན་ནས་འབྲས་བུ་དེ་དང་དེ་དེ་དེ་གྲུབ་པ། འབྲས་བུ་དེ་གྲུབ་པ་ལ་བརྟེན་ནས་ཡང་འབྲས་བུ་དེའི་འབྲས་བུ་ཡང་སྐྱེ་བའི་ནུས་པ། ཡང་དེའི་འབྲས་བུ་སྐྱེ་བའི་ནུས་པ་དེ་ནི་དེ་འདྲ་བྱས་ནས་མར་ཁོ་བརྒྱུད་ནས་ཡོང་གི་ཡོད་རེད། འོ་དེ་ཡག་པོ་འདུག་དེ་ནི་མི་འཐད་དེ་ཟེར་ཏེ། ད་གི་ཡུལ་གྱི་ཁྱེད་རང་རྒྱུ་མེད་ལས་སྐྱེ་བར་རྨ་བྱའི་མདོངས་དང་པདྨའི་འདབ་མ་ལ་སོགས་པ་དང་། ད་དེ་ཚེར་མ་རྣོན་པོ་ལ་སོགས་པ་འདི་རྒྱུ་མེད་ལས་སྐྱེ་བ་རེད་ཟེར་ཏེ། འོ་དེ་ཚོ་རྒྱུ་མེད་ལས་སྐྱེ་བ་རེད་ཟེར་ཏེ་འཐད་གི་མ་རེད། མི་འཐད་དེ། རེ་ཞིག་འཇིག་རྟེན་པའི་མངོན་སུམ་གྱིས་སྟོན་ཐོག་ལ་སོགས་པ། སྟོན་ཐོག་ཧ་གོ་གི་རེད་བ། འོ་ཕྱི་ནང་གི་དངོས་པོ་ཕལ་ཆེ་བ་ལ་སྐྱེད་བྱེད་ཀྱི་རྒྱུ་རྣམས་ཐམས་ཅད་མཐོང་བ་ཡིན་པའི་ཕྱིར་དང་། འོ་དེ་ནི་འཇིག་རྟེན་པ་དེ་ཚོ་མཐོང་གི་རེད། དཔེར་ན་ང་ཚོ་ཞིང་ཁར་རྨོ་བསྡད་མཁན་ཅིག་ཡིན་པ་ཡིན་ན། རྒྱུ་དེ་འདྲ་ཅིག་ལ་བརྟེན་ནས་འབྲས་བུ་དེ་འདྲ་ཅིག་བྱུང་གི་ཡོད་པ་དེ་ཁོ་རང་ཧ་གོ་ནས་དཀའ་ལས་བརྒྱབ་བསྡད་དགོས་རེད་མ་གཏོགས། ཧ་མ་གོ་ན་དཀའ་ལས་རྒྱག་གི་མ་རེད་བ། ཚོང་པ་ཅིག་ཡིན་པ་ཡིན་ན་ཁོ་ཚོང་དེ་འདྲ་ཅིག་བརྒྱབ་པ་ལ་བརྟེན་ནས་ཁེ་བཟང་དེ་འདྲ་ཅིག་ཡོང་གི་ཡོད་པ་དེ། ཁོ་ཁེ་བཟང་དེ་འབྲས་བུ་རེད། ཚོང་རྒྱག་པ་དེ་རྒྱུ་རེད། རྒྱུ་དེ་འདྲ་ཅིག་དཀའ་ལས་བརྒྱབ་པ་ལ་བརྟེན་ནས་འབྲས་བུ་དེ་འདྲ་ཅིག་འབྱུང་གི་ཡོད་པ་དེ་ཁོ་རང་མངོན་སུམ་དུ་ཧ་གོ་གི་ཡོད་སོང་ཙང་། འོ་དེ་འདྲའི་དཀའ་ལས་བརྒྱབ་བསྡད་ཡོད་རེད། ཟ་ཁང་ཕུག་མཁན་ཅིག་ཡིན་ན་གཅིག་པ་གཅིག་རྐྱང་རེད། ཁོ་ཟ་ཁང་དེ་ཕུག་ནས་ཁེ་བཟང་མ་མཐོང་ན་དེ་ཟ་ཁང་ཕུག་གི་མ་རེད་བ། དེ་ནི་འོ་ད་དེ་འདྲ་རེད་དེ། འོ་དེ་ཚོ་མཐོང་དགོས་རེད། པདྨའི་སྡོང་བུའི་ཁ་དོག་དང་འདབ་མའི་གྲངས་སོགས། མེ་ཏོག་ཁ་ཤས་ལ་འདབ་མ་ལྔ་ཡོད་མཁན། ཁ་ཤས་ལ་དཔེ་སྟོང་ཕྲག་མང་པོ་ཡོང་བསྡད་མཁན། ཁ་ཤས་ལ་100་དང་ཁ་ཤས་ལ་འདབ་མ་གཉིས་གསུམ་དེ་འདྲ་ཡོད་བསྡད་མཁན། དེ་འདྲ་འདྲ་མི་འདྲ་མང་པོ་ཅིག་ཡོང་ཡ་ག་རེ་རེད་ཟེར། གཙོ་བོ་གཙོ་བོ་རང་རང་གི་དེ་ནི་རྒྱུའི་ས་བོན་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར། ཁ་དོག་དང་འདབ་མའི་གྲངས་སོགས་འབྲས་བུའི་དབྱེ་བ་ནི་རྒྱུའི་དབྱེ་བ་མི་འདྲ་བས་སྐྱེད་པ་ཡིན་ལ། རྒྱུའི་དབྱེ་བ་མི་འདྲ་བ་གང་གིས་བྱས་ཤེ་ན། འོ་ན་རྒྱུའི་དབྱེ་བ་དེ་འདྲའི་རྒྱུ་ལ་དེ་འདྲའི་ནུས་པ་འདྲ་མི་འདྲ་ཡོད་པ་དེ་ག་རེ་གིས་བྱས། སྔར་གྱི་རྒྱུ་མི་འདྲ་བའི་དབྱེ་བ་ཉིད་ལས་སོ། ཡང་ཁོ་རང་གི་རྒྱུ་སྔ་མ་ལ་བརྟེན་ནས་བྱུང་དགོས་རེད། ཅིའི་ཕྱིར་རྒྱུ་མི་འདྲ་བ་ཡིས་འབྲས་བུ་མི་འདྲ་བ་སྐྱེད་ནུས་ཤེ་ན། རྒྱུ་མི་འདྲ་བའི་འབྲས་བུ་དེ་འདྲའི་མི་འདྲ་བ་ག་འདྲ་བྱས་ནས་སྐྱེ་ཐུབ། དེ་ལྟར་མི་ནུས་པའི་སྐྱོན་མེད་དེ། སྔར་གྱི་རྒྱུ་ཡི་མཐུ་ཉིད་ལས། རྒྱུ་མི་འདྲ་བའི་འབྲས་བུ་མི་འདྲ་བ་སོ་སོར་སྐྱེད་ནུས་པའི་ཕྱིར། སྔར་གྱི་རྒྱུ་ལ་བརྟེན་ནས་ཁོ་འབྲས་བུ་མི་འདྲ་བ་དེ་འདྲའི་གི་འགྲུབ་བྱེད་ཀྱི་ནུས་པ་ཅིག་ཏུ། དེ་ནི་ག་རེ་ཟ། དེ་དང་དེའི་རྒྱུ་ལ་དེ་ཁོ་སྔ་མ་གི་རྒྱུ་དེ་ལ་བརྟེན་ནས་འོ་དེ་འདྲ་ཡོང་གི་ཡོད་རེད། དེས་ན་དངོས་པོ་འདི་རྣམས་ཆོས་ཅན་རྒྱུ་མེད་མ་ཡིན་ཏེ། ཡུལ་དུས་རེས་འགའ་སྐྱེ་བར་དམིགས་པའི་ཕྱིར་རོ། དེ་རེད། དེ་རྒྱུ་མཚན་དེའི་ཕྱིར་ན་ད་ལྟ་ཁོ་ཁྱེད་རང་གིས་བཤད་པའི་གོང་གི་དེ་ཚོ་ཨ་ནི་ཁོ་རྒྱུ་མེད་ལས་སྐྱེ་བ་མ་རེད། རྒྱུ་མེད་ལས་སྐྱེ་བ་མ་ཡིན་པའི་རྒྱུ་མཚན་དེ་ག་རེ་རེད། རྒྱུ་མེད་ལས་སྐྱེ་བ་ཡིན་ན་ཡང་ན་ནི་རྣམ་པ་ཐམས་ཅད་དུ་དེའི་རྟགས་དེ་ཡོད་ཡོད་པ་ཡིན། ཡང་ན་ནི་དེའི་རྟགས་དེ་མེད་མེད་པ་ཡིན་དགོས་རེད། ད་ལྟ་དེ་ག་རེ་ཟ། ཅིག་སྐབས་སྐབས་ལ་སྐྱེ་བ། སྐབས་སྐབས་ལ་ཡོད་པ། སྐབས་སྐབས་ལ་མེད་པ་དེ་འདྲ་འདུག་ཨ། ཡུལ་དུས་ལ་ཡང་ལྟོས་གི་འདུག་དུས་ལ་ལྟོས་གི་འདུག་གནས་སྐབས་ལ་ལྟོས་གི་འདུག་ཡུལ་ལ་ལྟོས་གི་འདུག་རྨ་བྱ་ཡོད་ས་གི་ས་ཆ་དེ་ཚོ་ལ་ཁོ་རང་རྨ་བྱ་ཟེར་ཡ་དེ་ཁོ་རང་ཡང་ས་ཆ་ས་ཆ་ཁོ་འཕྲོད་མི་འཕྲོད་གི་ཁོ་རང་ས་ཆ་རྨ་བྱ་དེ་ཡོད་ས་གི་ས་ཆ་དང་མེད་ས་གི་ས་ཆ་མ་འདྲ་བ་འདུག་ང་ཚོ་གཡག་ཟེར་ཡ་དེ་ཕལ་ཆེར་བོད་མཐོ་སྒང་དང་དེ་འདྲའི་གི་ས་ཆ་དམིགས་བསལ་བ་ཁ་ཤས་ལ་མ་གཏོགས་གཡག་ཟེར་ཡ་དེ་གཡག་དང་འབྲི་འོ་དེ་འདྲའི་གི་ང་ཚོ་ནོར་འོ་དེ་འདྲའི་དེ་ཚོ་འཚོ་ཐུབ་གི་མི་འདུག་དཔེར་ན་ངའི་ཕ་ཡུལ་འདྲ་བོ་ཡིན་པ་ཡིན་ན་འབྲོག་ས་དེ་ཚོ་ལ་ཡ་གཡག་དང་འབྲི་དང་མཛོ་དང་མཛོ་མོ་ད་དེ་ཚོ་ལ་སོགས་པ་ནོར་ཆེན་པོ་དེ་ཚོ་འོ་ད་ག་རང་ང་ཚོ་འཚོ་ཐུབ་གི་ཡོད་རེད། མར་རོང་ས་དེ་ཚོ་ལ་ཡང་ཨ་ནི་གཡག་དང་འབྲི་དེ་འདྲ་འཚོ་ཐུབ་གི་ཡོད་མ་རེད། ཡང་མཛོ་དང་མཛོ་མོ་དང་དེ་བ་ཕྱུགས་དང་དེ་འདྲ་དེ་ཚོ་མར་རོང་ས་ལ་དེ་འདྲ་འཚོ་ཐུབ་གི་ཡོད་རེད། ག་རེ་རེད། རོང་ས་དེ་ས་གཅིག་བྱས་ན་ས་ཆ་དྲོ་ས་རེད། གཉིས་པའི་ཆུ་ཆུང་ནི་རྩ་ཐིག་ཟེར་ཡ་དེ་འདྲ་ཡོད་རེད། འོ་དེ་ཚོ་གི་ཐོག་ནས་ཁོ་འཚོ་ཐུབ་ཀྱི་ཡོད་མ་རེད། ཁོ་བྱས་ཙང་སེམས་ཅན་ཡིན་པ་ཡིན་ན་ཁོ་རང་ཁོ་ཡུལ་དེ་འདྲ་ཅིག་ལ་འཚོ་ཐུབ་ཡ་དེ་འདྲ་ཅིག་ལ་འཚོ་མི་ཐུབ་པ་ཁོ་རང་གནས་སྟངས་འདུག་ཨ། ད་ག་ནང་བཞིན་གྱི་དུས་ཚོད་ཀྱི་ཐོག་ནས་དགུན་ཁ་དང་དེ་འདྲ་ལ་མེ་ཏོག་དེ་ཙམ་མི་འདུག་ལོ་མ་དང་མེ་ཏོག་དང་རྩྭ་དང་དེ་ཚོ་ཚང་མ་དེ་སྐྱ་བོ་ཆགས་འགྲོ་གི་འདུག་སྐམ་པོ་ཆགས་འགྲོ་གི་འདུག་ཡང་དཔྱིད་ཀ་དེ་ནི་ཆུ་དང་ལུད་ཁོ་ས་བོན་དུ་ཡོད་པ་གང་ཞིག་ལ་ཆུ་དང་ལུད་དུ་སྐྱེ་འདུ་འཛོམས་འོང་དུས་གང་ལ་ཡང་ཚང་མ་སྐྱེ་ཡོང་གི་འདུག་བྱས་ཙང་ཡུལ་དང་དུས་དང་གནས་སྐབས་ལ་ལྟོས་གི་འདུག་ཡུལ་དུས་གནས་སྐབས་ལ་ལྟོས་དུས་གང་ལ་དེ་གི་ག་རེ་རྟགས་མཚན་སྟོན་དགོས་རེད་ཟེར་དུས་རྒྱུ་རྐྱེན་ལ་ལྟོས་གི་ཡོད་པ་དེ་བསྟན་གི་ཡོད་རེད། རྒྱུ་རྐྱེན་ལ་ལྟོས་གི་མེད་པ་ཡིན་ན་ཡོད་ན་དུས་རྟག་ཏུ་ཡོད་ཡོད་པ་སྐྱེ་སྐྱེ་བ་བསྡད་དགོས་གི་རེད། གནས་སྐབས་ཐམས་ཅད་དུས་དང་གནས་སྐབས་ཐམས་ཅད་ལ་ཡོད་ཡོད་པ་དགོས་གི་རེད། འོ་དེ་འདྲ་མ་ཡིན་སོང་ཙང་ཁོ་རྒྱུ་མེད་ལས་སྐྱེ་གི་མེད་པ་དེ་དེ་ལ་བརྟེན་ནས་ཧ་གོ་གི་རེད་གསུང་གི་རེད། དེ་དེས་ན་དངོས་པོ་འདི་རྣམས་ཆོས་ཅན། ད་གི་དངོས་པོ་དེ་ཁོ་རང་གི་རྒྱུ་མེད་ལས་སྐྱེ་བ་རེད་ཟེར་བ་ཆོས་ཅན། ད་དེ་ལ་སོགས་པ་དེ་ཚོ་ཚང་མ་འོ་དེ་ནི་རྒྱུ་མེད་ལས་སྐྱེ་བ་མ་ཡིན་ཏེ། ཡུལ་དུས་རེས་འགའ་སྐྱེ་བར་དམིགས་པའི་ཕྱིར། འོ་དེ་ནི་ཡུལ་དང་དུས་དང་འོ་དེ་འདྲ་གི་དབང་གིས་བར་རིག་བར་རིག་ཡོད། བར་རིག་བར་རིག་སྐྱེ། བར་རིག་བར་རིག་མ་སྐྱེ། འོ་དེ་འདྲ་ཡོང་གི་འདུག་བར་རིག་བར་རིག་སྐྱེ་བའི་སྐབས་ལ་ག་རེ་རྟགས་མཚན་བསྟན་དགོས་རེད། རྒྱུ་རྐྱེན་ཚོགས་པའི་གནས་སྐབས་དེ་ལ་འབྲས་བུ་དེ་སྐྱེ་དགོས་རེད། རྒྱུ་རྐྱེན་མ་ཚོགས་པའི་གནས་སྐབས་དེ་ལ་འབྲས་བུ་དེ་སྐྱེ་དགོས་མ་རེད། དོན་དག་དེ་རེད། བྱས་ཙང་རྒྱུ་རྐྱེན་ཚོགས་མི་ཚོགས་ལ་ལྟོས་དགོས་ཀྱི་ཡོད་སོང་ཙང་ཁོ་རྒྱུ་རྐྱེན་ལ་ལྟོས་ཀྱི་འདུག་ཨ། རྒྱུ་ལ་མ་ལྟོས་པ་རེད་མི་འདུག་ཨ་ཟེར་བ་རེད་ད། འོ་དེ་ཚོ་ཡག་པོ་འདུག་ཨ་ཡ། ང་ཚོས་དེ་ཚོ་ད་རྒྱུ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་ན་ཟེར། རྒྱུ་རྐྱེན་ལ་སྐྱེ་མ་དགོས་ན། ཡང་ན་ནི་ཁོ་ག་རེ་ཟེར་དེ་ནི་མེད་ན་ནི་དེ་གཏན་དུ་མེད་མེད་པ་རི་བོང་རྭ་ནང་བཞིན་རེད། ཡོད་ན་ནི་དེ་རྟག་ཏུ་ཡོད་ཡོད་པ་སྐྱེ་སྐྱེ་བ། འོ་དེ་འདྲ་ཞིག་ཡོད་དགོས། འོ་ད་དེ་གཙོ་བོ་གཙོ་བོ་དེ་དེ་གི་རིགས་པ་དེ་འདིའི་རིགས་པ་དེ་ཡག་པོ་ཡོད་ས་རེད། འོ་དེ་རེད། ད་དེ་གི་རྒྱུ་མེད་ལས་སྐྱེ་བ་དེ་དགག་ད་གཉིས་པ་རྟག་པའི་རྒྱུ་ལས་སྐྱེ་བ་དགག་པ། འོ་དེ་ལ་གསུམ་འདུག་དབང་ཕྱུག་གིས་དོན་དྲིས་ལ་དགག་པ། ཨ་ནི་རྟག་པ་ཡིན་ན་རྐྱེན་ལྡན་ཀུན་གྱི་རྒྱུར་མི་རུང་བ་དང་། འོ་དེ། ཨ་ནི་རྡུལ་ཕྲན་རྟག་པ་རྒྱུ་མེད་ཡིན་པ་དགག་པ་ཞལ་ཟས་བཀྲམ་པ་ལ་སྦྱར་བའོ། ད་དེ་ས་བཅད་དེ་ཚོ་རེ་སོ་སོ་སྐབས་ཐོག་སྐབས་ཐོག་གི་སྐོར་བ་རྒྱག་གི་ཡིན། དང་པོ་དབང་ཕྱུག་གིས་དོན་དྲིས་པ་ལ་དེ་ནི་དགག་པ། འོ་དེ་རེད། ད་འདིའི་སྐབས་ལ་ཡང་ག་རེ་རེད་ཟེར་དུས་གང་ལ། འདིའི་སྐབས་ལ་ཨ་ནི་ཡང་ན་ང་ཚོ་འཇིག་རྟེན་གྱི་གནས་ལུས་ལོངས་སྤྱོད་ལ་སོགས་པ་མང་པོ་ཅིག་གི་བྱེད་པ་པོ་ཟེར་ན་དེ་དག་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་དབང་ཕྱུག་གིས་བྱས་པ་རེད། དེ་ནས་ད་ལྟ་ཡང་སྤྱོད་འཇུག་གི་འགྲེལ་བ་ཁ་ཤས་ནང་ལ་དེ་ནས་འདུག་དཔེར་ན་ང་ཚོ་འཛམ་བུ་གླིང་གཅིག་གི་ཁོ་ཆགས་མི་ཆགས་ཀྱི་རྟག་པ་དབང་ཕྱུག་ཟེར་དེ་རྟག་པ་རང་བྱུང་རེད། ཐམས་ཅད་མཁྱེན་པ་རེད། རྟག་པ་རང་བྱུང་རེད། སྣོད་བཅུད་ཐམས་ཅད་བཟོ་བ་པོ་གི་དེ་ནི་འོ་དེ་འདྲ་ཅིག་རེད། དེ་འདྲ་ཡོད་དུས་གང་ལ་ད་ཁོ་པར་རིས་ཚེ་ང་ཚོ་འབའི་འཛམ་བུ་གླིང་འདྲ་བོ་ཡིན་པ་ཡིན་ན་ཁོ་རང་གི་འཛམ་བུ་གླིང་བཟོ་ཡག་གི་དུས་ལ་སླེབས་པ་དེ་ཁོ་རང་གི་མཁྱེན་གི་ཡོད་རེད། མཁྱེན་ནས་ད་ང་འཛམ་བུ་གླིང་དེ་འདྲ་ཅིག་བཟོ་དགོས་ཀྱི་འདུག་བསམ་པ་འདྲ་བོ་དེ་འདྲའི་འདྲ་བོ་བྱུང་དུས་གང་དེ་ནས་དེ་ལ་བརྟེན་ནས་ད་ང་ཚོ་རླུང་དང་དེ་འདྲའི་དང་ད་དེ་ནས། དེ་ནས་རླུང་ལ་བརྟེན། དེ་ནས་དཔེ་ཅིག་པར་རིས་ས་དང་ཆུ་དང་དེ་འདྲ་གི་ཆུ་རྡུལ་རླུང་རྡུལ་མེ་རྡུལ་ལ་སོགས་པ་དེ་འདྲ་དེ་འདྲ་དེ་འདྲ་ཡར་བསགས་ནས་དེ་ནས་འཛམ་བུ་གླིང་འདི་ག་རིམ་པས་རིམ་པས་རིམ་པས་བྱས་ནས་འོ་ཁོ་གི་བློ་ཡི་གཡོ་བ་སྔོན་དུ་བཏང་ནས་སྐྱེ་ཡོང་གི་རེད་ཟེར་ནས་ད་དེ་འདྲ་ཅིག་གསུང་གི་རེད། འོ་དེ་འདི་གི་དབང་ཕྱུག་ད་ང་ཚོ་གནས་ལུས་ལོངས་སྤྱོད་ཐམས་ཅད་ཀྱི་རྒྱུ་ཡིན་པ། དེ་ནི་དེ་བྱེད་པ་པོ་ཡིན་པ་ཐ་སྙད་དེ་རིགས་པ་ཅན་པ་དང་བྱེ་བྲག་པ་དང་འོ་དེ་ནི་གྲངས་ཅན་པའི་ཕྱོགས། འོ་དེ་ནི་ཡང་དེ་ནི་གྲངས་ཅན་པའི་ཕྱོགས་གཅིག་ལ་ཡང་དེ་ནི་ཡོང་གི་ཡོད་ས་རེད། ད་འདི་ནང་ལ་དེ་འདྲ་གསུངས་འདུག་འོ་དེ་འདྲ་ཅིག་རེད། ད་དེ་ཡིན་དུས་གང་ལ་དབང་ཕྱུག་གི་དོན་དྲིས་ལ་དགག་པ་ཟེར། དང་པོ་ཨ་ལས་འོ་ན་ད་ཁོ་རང་གི་དབང་ཕྱུག་ང་ཚོ་སྣོད་བཅུད་ཀྱི་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ཟེར་ན་འཛམ་བུ་གླིང་གི་ས་ཆ་དེ་ཚོ་ཚང་མ་སྣོད་ཀྱི་འཇིག་རྟེན་རེད། བཅུད་ཀྱི་སེམས་ཅན་ཟེར་དུས་གང་ལ་ང་ཚོ་ད་ག་རང་སེམས་ཅན་དེ་ཚོ་དེ་ལ་བརྟེན་པའི་སེམས་ཅན་དེ་ཚོ་རེད། འོ་དེ་ཚོ་ཚང་མ་དང་དབང་ཕྱུག་གི་དེ་ནི་བྱས་པ་རེད་ཟེར་འོང་དུས་གང་ལ་ད་དེ་ལ་ཡང་དེ་ནི་འོ་ན་དེ་འདྲ་དབང་ཕྱུག་གི་བྱས་པ་རེད་ལབ་པ་ལ་དང་པོ་དབང་ཕྱུག་ཟེར་དེ་ག་རེ་རེད་ཟེར་ནས་དབང་ཕྱུག་གི་དོན་ཁོ་འདི་དོན་དྲིས་ལ་དགག་པ། དབང་ཕྱུག་ཟེར་དེ་ག་འདྲ་ཅིག་ལ་ཟེར་གི་ཡོད། དབང་ཕྱུག་ག་འདྲ་བྱུང་བ་རེད། དབང་ཕྱུག་ཟེར་དེ་ག་འདྲ་རེད་ཟེར་ནས་འོ་དེ་གི་དབང་ཕྱུག་གི་དོན་དག་དེ་དྲིས་ནས་འོ་དེ་ནི་ད་དེ་འདྲ་ཅིག་ཡོད་མ་རེད་ཟེར་ནས་དེ་ཕར་དགག་པ་བྱེད་ཡ་དེ་རེད། དབང་ཕྱུག་གི་དོན་དྲིས་ལ་དགག་པ་ཟེར་བ་དེ་རེད། དབང་ཕྱུག་འགྲོ་བའི་རྒྱུ་ཡིན་ན། ད་དབང་ཕྱུག་དེ་འགྲོ་བ་སེམས་ཅན་གྱི་རྒྱུ་དང་དེ་འདྲ་ཡིན་པ་ཡིན་ན། འདི་ནང་ལ་རིགས་པ་ཅན་པ་དང་བྱེ་བྲག་པ་དང་གྲངས་ཅན་གྱི་ཕྱོགས་གཅིག་དབང་ཕྱུག་ལྷར་ཁས་ལེན་པ་དག་ན་རེ། འོ་དེ་ཚོ་དབང་ཕྱུག་ལྷ་རེད། དབང་ཕྱུག་རང་བྱུང་གིས་ཐམས་ཅད་མཁྱེན་པ་དེའི་གནས་ལུས་ལོངས་སྤྱོད་ཐམས་ཅད་བློ་སྔོན་དུ་བཏང་ནས་བྱས་པ་ཡིན་པས་འགྲོ་བའི་རྒྱུ་ཡིན་ནོ་ཞེ་ན། འོ་ཁོ་ཐམས་ཅད་མཁྱེན་པ་རེད། རྟག་པ་རེད། དེ་ དེ་ཡིན་སོང་ཙང་ཁོ་གི་བློ་ཡ་ཡོད་ད་ངས་འདི་འདྲ་ཞིག་བཟོ་བཞག་དགོས་འདུག་འདི་འདྲ་ཞིག་བཟོ་བཞག་དགོས་འདི་འདྲ་ཞིག་བྱས་བཞག་དགོས་འདུག་བསམ་ནས་ཁོ་རང་གི་བསམ་བློ་བཏང་གིན་བཏང་གིན། དཔེར་ན་ང་ཚོ་ཁང་པ་བཟོ་མཁན་ཅིག་ཡིན་པ་ག་རེ་ཟེར། སྔོན་ལ་དེ་འཆར་འགོད་པ་ཟེར་གྱི་འདུག་འོ་འཆར་འགོད་པ་ཟེར་དུས་སྒང་ལ་ད་ནི་ཁང་པ་ཡི་ཁོ་ཐིག་ཚད་ཕར་ཞོག་ཁང་པ་གི་ཅིག་ད་རྩ་ཡིན་ན་ག་ཚོད་རྒྱབ་དགོས་ཀྱི་ཡོད་ན་དེ་དང་། ཨ་ནི་ཁང་པ་རྒྱ་ཆེ་ཆུང་དང་དེ་ལས་ཁང་པ་གི་བཟོ་བཀོད་དང་དེ་ཚོ་ཚང་མ་དེ་དང་པོ་སྔོན་ལ་ཡ་ཁོ་རི་མོ་བརྒྱབ་ནས་ཁོ་རང་གི་ཅིག་འོ་དེ་ནི་བཀོད་པ་པོ་ཅིག་འདུག་ཨ། འོ། འཆར་འགོད་པ། འོ་དེ་ནང་བཞིན་གྱི་དེ་ནི་ང་ཚོ་གི་དེ་ནི་ཅིག་སེམས་ཅན་དང་ད་སྣོད་ཀྱི་འཇིག་རྟེན་ལ་སོགས་པ་དེ་ཚོ་ཚང་མ་ཡ། ཚང་མ་གི་འཆར་འགོད་པ་དེ་སུ་རེད་ཟེར་དུས་སྒང་ལ་དབང་ཕྱུག་རེད་ལབ་པ་རེད། ད་དོན་དག་ཁོ་འཆར་འགོད་པ་དེ་དབང་ཕྱུག་རེད། དབང་ཕྱུག་གི་འཆར་འགོད་བྱས་པ་ལ་དེ་ནི་ང་ཚོ་བྱུང་བ་རེད། དཔེར་ན་ཁང་པ་འདྲ་བོ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན། འོ་དེ་ཁང་པ་དེ་ནི་བཀོད་སྒྲིག་བྱེད་པ་པོ་ཟེར་ནས་འཆར་འགོད་པ་དེ་ཁོ་དེ་འདྲའི་ཅིག་བཟོ། དེ་ལ་དེ་ནི་དེ་ནང་བཞིན་ཅིག་ཏུ་དེ་ནི་དེ་ག་རེ་ཟ། འོ་དེ་ནི་ཕར་ཞོག་བཟོ་བ་དེ་ཚོ་གི་དེ་ནི་ཁོ་དེ་བཟོ་ཡོང་གི་རེད་བ། འོ་ད་དེ་ནང་བཞིན་འགྲོ་གི་རེད་ལ། འོ་ད། ད་དེ་འདྲ་ཡིན་དུས་སྒང་ལ་ད་འོ་ད་དེ་འདྲ་ཡིན་པ་ཡིན་ན་དབང་ཕྱུག་ཟེར་དེ་ག་འདྲ་རེད་ཟེར་དེ་ད་དེ་འདྲ་ཅིག་རེད། འོ་དེ་ནི་འགྲོ་བ་སེམས་ཅན་ལ་སོགས་པ་དེ་ཚོ་ཚང་མ་གི་རྒྱུ་ཡིན་དེ་ཉིད། ཐམས་ཅད་མཁྱེན་པ་ཡིན་དེ་ཉིད། འོ་རྟག་པ་རང་བྱུང་ཡིན་དེ་ཉིད། དེ་འདྲ་ཅིག་རེད་ལ། འོ་ད། ད་དེ་འདྲ་ཡིན་པ་ཡིན་ན་འདི། རེ་ཞིག་དབང་ཕྱུག་གང་ཡིན་སྨོས། དེ་འདྲ་ཡིན་པ་ཡིན་ན་ད་དབང་ཕྱུག་ཟེར་ཁོ་རང་གི་ངོ་བོ་ག་འདྲ་ཅིག་རེད། ད་གི་སྒང་ལ་ཡང་། དབང་ཕྱུག་འགྲོ་བའི་རྒྱུ་ཡིན་ན། དབང་ཕྱུག་དེ་འགྲོ་བ་ལ་སོགས་པའི་རྒྱུ་ཡིན་པ་ཡིན་ན། འོ་ན་དང་པོ་དབང་ཕྱུག་ཟེར་ཁོ་རང་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། དཔེར་ན་ང་ཚོ་ལས་སླ་བོ་འདྲ་བོ་ཅིག་བྱེད་པ་ཡིན་ན། ཅོག་ཙེ་ཅོག་ཙེ་ཅིག་ཅིག་ཅིག་ཟེར་ནས་ཅོག་ཙེ་ཟེར་ཁྱེར་ཡོང་དགོས་འདུག་ཅོག་ཙེ་ཟེར་དེ་ག་འདྲ་ཅིག་ལ་ལབ་དགོས་རེད། འོ་ཅོག་ཙེ་ཟེར་དེ་དེ་འདྲའི་རྐང་པ་བཞི་ཡོད། དེ་ནི་སྒང་ལ་དེ་ནི་ཅིག་དེབ་དང་དེ་འདྲའི་ཚང་མ་བཞག་ན་འགྲིག་གི་ཚ། འོ་དེ་འདྲའི་སྒང་དུ་ཕར་ལེབ་ལེབ་དེ་འདྲའི་ཡག་པོ་ཡོད། དེ་ནི་འོ་དེ་འདྲའི་ཅིག་ཁོ་བརྟན་པོ་དེ་འདྲའི་ཅིག་ལ་ཡ་ཅོག་ཙེ་ཟེར་དགོས་རེད་ཟེར། འོ་ཁོ་ཅོག་ཙེ་གི་ངོ་བོ་དེ་འདི་འདྲའི་ཅིག་རེད་ཟེར་ཡ། ཁོ་ར་ཕར་ཞོག་མི་ཅིག་ལ་སྐད་ཆ་དྲི་མཁན་ཅིག་ཡིན་པ་ནི་དེ་ལ་ར་འདི་འདྲའི་སྤྲད་ཡ་ཡོད་རེད་བ།